ཡེ། ཅ་ལག་འབྱོར་སོང་། ཧའི། བཀྲ་ཤིས་བདེ་ལེགས་ཚང་མ་ལ། Welcome back to my channel. ད་དེ་རིང་ངའི་རྣམ་འགྱུར་འདི་མཐོང་དུས་ག་ལ་ཁྱོད་ཚོས་ག་ལ་ཡོད་ག་ཏོ་རུ་མཐོང་རྒྱུ་ཡོད་ར། ད་ག་འདྲས་ལབ་དགོས་རེད། སྤྱིར་བཏང་གི་འདི་རེད། ངེད་ཀྱི་བརྙན་ཐུང་དེ་གཞན་པ་མཉམ་དུ་མཐུད་ནས་བཟོས་བཞག་གོ་བསམ་སི་ར། ཁ་ན་ན་འཛིན་གྲྭ་བར་ལ་མགྱོགས་མགྱོགས་དགོངས་པ་ཞུས་བྱས་བརྙན་ཐུང་བཟོས་ཡིན་ར། ཡིན་ནའི་གི་ཏོག་ཙམ་རིང་པོ་ཆགས་སོང་། ཨ་ནི་ད་ང་ལ་ད་སར་པ་རའི་སི་དྲན་ཨ་ནི་ཅོ་ཅོ་ཁོ་རང་གི་ཆེད་དུ་ར་ཨ་ནི་ངའི་བརྙན་ཐུང་དེ་ལོགས་ཀ་ཅིག་བཟོ་ཡས་ཀྱི་ཨ་ནི་བསམ་བློ་རོགས་འཁོར་སི་ར། འོ་ནི་བྱས་ནས་ངེད་ཀྱི་ད་འགོ་བརྗོད་དེ་བཟོས་བཞག་ཡིན། ད་ལྟ་བཟོས་བཞག་རྒྱུའི་བརྙན་ཐུང་དེ་ར། ད་ལྟ་རང་ད་ལྟ་དེ་རིང་རང་རེད། ཆུ་ཚོད་3་དེ་ཆགས་ལ། དངོས་གནས་བྱས་ན་ད་ལྟ་སི་ཀིམ་སའིཌ་ནས་ངའི་ཐོག་ནས་རང་ལ་ཡང་རྔན་པ་རོགས་བསྐུར་ཡས་ཀྱི་འདོད་པ་ཡོད་འགྲོ་ལ་སི་ར། ཨ་ནི་ད་ལྟ་ན་ཚ་རྐྱེན་གྱིས་བསྐུར་ཐུབ་མི་འདུག་ཨ་ནི་ཁྱོད་རང་ལ་ཡང་ངེད་ཀྱི་ཨོན་ལའིན་ཐོག་ནས་ཅ་ལག་མངགས་བཞག་ཡོད། སྐུ་མཁྱེན་ཡིན་གཅིག་མིན་གཅིག་ལེན་རོགས་བྱེད་ཡ་འགྲོ་ལ་སི་ར། ཨ་ནི་ད་ལྟ་ངས་མགྱོགས་མགྱོགས་ཨན་བོག་སིང་བྱེད་བཞག་གོ་བསམ་སོང་། ད་ཡ། མིན་ཏྲ་ནས་མངགས་བཞག་ཅ་ལག་ད་ག་རེ་ཡིན་མིན་ངས་ཧ་གོ་མ་སོང་ར། Oh my god. སྒོར་མོ་ག་རེ་70000་རྫ་ཞིག་ག་འདྲ་རེད། Oh my god. ཀྲོ་ཀྲོ་ད་ངས་ཁྱོད་རང་ཚོར་སྟོན་དེ། སྒོར་མོ་70000་རྫ་ཞིག་འདུག་ར། འདི་གང་སྟོན་བཞག་པ་ད་ལྟ། ད་ག་རེ་མངགས་ཡིན་ན་འདི་འདྲ། སྙིང་རྗེ་མོ་ཞིག་འདུག་ག་རེ་ལ། ཝའོ། སྙིང་རྗེ་ལ། ང་ཨེ་འདྲ་ཅེས་མེད་པར། Tommy Hilfiger ག་ཅི། That's handbag འདྲ་ཞིག་འདུག Oh my god. ཡེ་ཤེས་རྒྱལ་བ། སྒོར་མོ་70000་འགྲོ་ཡོད། ད་ལྟ་བར་དུ་ང་ཨེ་འདྲ་རུ་སྤྲད་མྱོང་ངོར་མེད་ར། མ་ཚད་ད་སྤྱིར་བཏང་གི་བྷྲེན་ཌི་ཡོད་རྒྱུ་དེ་ཚོ་ད་ཉོས་ན་H&M་དེ་འདྲ་མ་ཤེས། དེ་འདྲ་རུ་ད་ང་ཅི་ཉོ་མེད་ར། འདི་གཅིག་ཁོ་རང་ལ་སྒོར་མོ་70000་རེད། ཨ་ནི་ཐུགས་རྗེ་གནང་ལབ་ཡིན་ར། ཁ་ལ་འོ་ར་ཏིས་དེའུ་མ་མེད་བ་འགྲོ་ཅི་ཆགས་སོང་། ཅོ་ཅོ་ལ་རང་ད་ངེད་ཀྱི་བརྙན་ཐུང་ལྟ་བསྡད་པ་ཡིན་ན་ཨ་ནི་ཐུགས་རྗེ་གནང་ཞུ་ཡས་ཡིན། ཡའི་སྣང་བ་འགྲོ་སོང་། ཡའི་སྣང་བ་འགྲོ་སོང་ར། ཁ་ཅིག་ན་ན་ཡོ། ད་ལྟ་བར་དུ་ཨེ་འདྲ་ལ་ད་སྒོར་མོ་དེ་འདྲ་ཆུང་ཆུང་ཞིག་ལ་ང་སྒོར་མོ་70000་འགྲོ་ཁ་ལ་འོ་ར་ད། ཅེ་ཡ་ད་ངེད་ཡོད་སྣང་བ་འགྲོ་ནས་གོང་ཁོ་རང་གི་ཡོ་སོ་སོ་ཧང་སང་ནས་བསྡད་ས་རེད་ར། འོ་འདི་ཡིས་ཨ་ནི་ཡོད་སྣང་བ་འགྲོ་སོང་། ཐུགས་རྗེ་གནང་ལབ་ཡིན། ཡེ། ཡོད་སྣང་བ་འགྲོ་སོང་། ངས་ཁྱེད་རང་ཚོ་འདི་ཁ་པན་སྟོན། འདི་གི་འདི་ཡིན་ཟེར། བེག་ལ་རླུང་རྟ་འགྲོ་ཡིན་ཟེར་ཡ། Oh my god. འདི་ཐག་པ་འདི་ཡོད་འདི་རེད་ཟེར། ཐག་པ་ཨེ་འདྲ་རེད་ཤག Oh my. ཡོད་སྣང་བ་འགྲོ་སོང་ར། ཡེ་ཤེས་ཡ་ད་བྷྲེན་ཌི་འདི་རེད། Tommy Hilfiger. ང་ཁྱོད་ཚོ་ཏིས་ཨེ་འདྲ་བསམ་ཡོད། ཨ་མ་ག་རེ་ད་ཡོད་ཡོད་ག་དེ་ཤ་འགྲོ་བསམ་གྱི་ཡོད་ར། ཡ་དྲང་པོ་བཤད་ན། སོ་སོ་ཕ་མ་གི་ཡིན་ནའི་སྐད་རྒྱག་ཡ་ཡིན་ར། དེ་འདྲའི་གོང་ཆེན་པོ་སྤྲད་ན་ང་རང་ཡིན་ནའི་ད་དེང་སང་དུས་ཚོད་ལ་ང་ཚོས་དབྱིངས་ཞེན་དུས་ཚོད་སླེབས་ཡོད་རེད། ཡིན་ནའི་ཡོ། དེ་འདྲའི་གོང་ཆེན་པོ་སྤྲད་ནས་ང་ཉོ་ཐུབ་ས་མ་རེད་ར། དྲན་གྱི་མི་འདུག་ད་དུང་ད་སའིཌ་བེག་འགྲོ་ལབ་ན་གོང་ཆེ་ཤོས་ལབ་ན་སྒོར་མོ་1500་འགྲོ་སྤྲད་ཐུབ་ས་རེད་ཡ། སྒོར་མོ་2000་ནས་ཡར་སྤྲད་འོར་ཐུབ་ས་མ་རེད། ད་མི་ཚེ་ནང་ལ་ཡོད་ས་དང་པོ་རོ་ང་དེ་འདྲས་ཡོད་ཁ་ལ་འོ་རེད་ཡོད་ད། བྷྲེན་ཌི་སྒོར་མོ་70000་དེ་འདྲས་ཞོ་ལ་ཁྱེར་འོར་དང་། ཨ་ནི་ད་དུང་ཡིན་ན་ཡིན་ཤོད་ཤོད་ཀྱི་ཨེ་འདྲས་རོ་ལ་ས། ཁ་ལ་འོ་རེད། ཚར་དང་པོ་འགྲོ་ཡིན་དེ་འདྲས་རོ་བསྐུར་ཡ་ལ། ཨ་ནི་ཁྱོད་རང་རྔན་པ་བསྐུར་བཞག་ཡོད་དམ་ཤིང་མ་སོང་ཡག་པོ་ཡོད་མེད་ཧ་གོ་མ་སོང་འགྲོ་ལ་ས་ཡ། ཨ་ནི་ང་ཡའི་སྣང་བ་འགྲོ་སོང་། དཔེ་ཡག་པོ་འདུག་ཅེས་ཁྱེད་རང་ཅོའི་སི་དེ་ཡའི་སྣང་བ་འགྲོ་སོང་། ད་དུང་ཨེ་འདྲས་རོ་ལས་ཨེ་འདྲས་རོ་ལ་ཤོད་ཤོད་ད་གོང་ཆེན་པོ་འོན་འདྲས་མི་ཁ་ལ་འོ། ད་གཞན་པ་འདི་ལྟ་བ་སང་གོང་ཡོད་ཆེ་ར་ཤག་ལ་ས་ར་ཡ། ང་རང་ལ་དྲང་པོ་བཤད་ན་སྒོར་མོ་7000་ད་ཡོད་རེད་ཞུས་ར། ད་གལ་སྲིད་ང་ལ་མི་ཞིག་གིས་ད་ཇོ་ལ་རང་ཉོ་བ་ཡོད་སྒོར་མོ་7000་སྤྲད་འགྲོ་བྱེད་བ་ཡིན་ན་ར། ངས་ཇོ་ལ་ཡང་ལྔ་ས་ངས་ཉོ་ཐུབ་ས་རེད་ཡ། ཉུང་ཤོས་ལ་གསུམ་བཞི་རོ། ད་གང་ལྟར་ག་རེ་ཡིན་ན་མིན་ན་ཡོད་དེ་ཞིག་དགའ་དང་མ་དགའ་དགའ་བྱེད་ཅིག་ཆ་དེ་ཞིག་ད་ང་། ཨམ་ཐུགས་རྗེ་གནང་ལ་ཡ་ཡིན་ཞེས་དགའ་སོང་དེ་ཁྱོད། ཡེ་ནང་བ་འགྲོ་སོང་། ཡེ་པི་སི་མ་ད། སྒོར་མོ་7000་དེ་འདྲ་ག་འདྲ་སྤྲད། Oh my god ང་ཤོག་རེད་ད་ལྟ་བར་དུ་ཡ། ང་ཨེ་འདྲ་འགྲོ་ད་ལྟ་བར་དུ་གོང་ཆེན་པོ་འདི་སྤྲད་ཉོ་མྱོང་མེད་ར། ད་ང་གཅིག་ཆ་དེ་ཨ་ནི་ཨ་ད་ཆུ་ཆུ་ལགས་ལ་ངེད་ཀྱི་ཡ་ད་ངའི་མེ་སེ་ཇི་བཤད་འདི་ར། ཨ་ནི་ཆུ་ཆུ་ལགས་རང་མིང་ལ་ཐུག་ན་ཡག་པོ་འདུག་ཨ་ནི་ཨ་འགྲོ་ལན་ཨ་ཆུ་ཆུ་ལགས་མེ་སེ་ཇི་སླེབས་མ་སོང་། ང་དེ་ཕྱི་དྲགས་སོང་དགོངས་དག་ཐུགས་རྗེ་ཆེ། ཡེ་ཡེ་ནང་རེད་ཟེར་ར། ད་གོང་ཁོ་རང་གི་དྲང་མོ་བཤད་ན་ང་རང་ཏིས་མ་བདེ་ཚོར་འགྲོ་བའི་བྱུང་སོང་། ད་ལྟ་བར་དུ་སོ་སོ་གི་པེ་ཤ་སྤྲད་ནས་འདི་འདྲའི་ཉོ་ང་ད་ཉོ་ས་ཡིན་མ་རེད་ཡ། གོང་ཆེན་པོ་འདི་འདྲའི་སྤྲད་ནས་འདི་གང་ལ་བྷི་རེན་ཌི་ག་ཅི་ཊོ་མི་ཧིལ་ཕི་གར་ག་ཅི་ཊོཊ་བེག་རེད་ཤག་འདི་པར་སི་ཊའིཔ་དང་བེག་དང་གཉིས་ཀ་འགྲོ་ཡ། ཡེ་སྙིང་རྗེ་མོ་འདུག་ད་འདིའི་ནང་ལོགས་ལ་ཁ་པར་འདི་འདྲའི་བླུགས་ན་དཔེ་ཡག་པོ་འདུག་ཨ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ་ལགས་ཡིན། ད་རིང་བརྙན་ཐུང་འདི་ད་ག་རང་ཡིན། ཅོ་ཅོ་རང་ད་ང་ཧ་ལ་འོར་ད་ཡོད་ཁ་ཚིག་དོན་མེད་རོ་ཆགས་སི་ར། གོང་ཁོ་རང་བཏང་ནས་ཡོད་ང་དེ་ཞིག་ཁ་ཧོན་འགྲོ་ཐོ། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་རྣམ་པ་ཚོ་ད་ལྟ་སབ་སི་ཀ་རའི་བར་མང་པོ་འདུག་ཨ་ནི་མུ་མཐུད་ནས་གནང་རོགས་གནང་། ཨ་ནི་ད་རིང་བརྙན་ཐུང་དེ་དམིགས་བསལ་གྱིས་ད་ལྟ་ང་ལ་ཅོ་ཅོ་ལགས་ཀྱིས་འདི་བསྐུར་རྒྱུ་དེ་ཆེད་དུ་རང་ཡིན། རྣམ་པ་ཚོ་ངེད་ཀྱི་ཨ་ནི་ད་ལྟ་བརྙན་ཐུང་འདི་སྤྲོ་བོ་བྱུང་བ་ཡིན་ན། ལའིཀ་ཤེར་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་གོ། Bye bye.